ད་བརྗོད་བྱ་གསུམ་པ་དེ་ག་ལ་ང་ཚོ་ཅིག་བབས་པ་ཡིན་ན། ད་རྣམ་པ་ཚོ་ཁ་སང་མཁྱེན་གྱི་ཡོད་རེད། ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ནས་ད་ལ་དྭགས་ལ་མར་ཕེབས་པའི་ཕེབས་ལམ་ལ་ནི་རྒྱ་གར་གསར་འགོད་པ་དེ་འདྲས་སྐད་ཆ་དྲིས་ཡོད་རེད། གོང་ས་མཆོག་ལ་ནི་ཅིག་ད་བོད་རྒྱ་ཞི་མོལ་དང་དེ་འདྲའི་ཐོག་ནས་སྐད་ཆ་དྲིས་འདུག་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ང་ཚོས་རང་བཙན་རྩོད་ཀྱི་མེད་ཟེར་བ། ཨ་ནི་གཅིག་བྱས། གཉིས་ནས་ཨ་ནི་རྒྱ་ནག་གཞུང་འབྲེལ་དང་ཨོ་ཕི་ཤལ་ལི་དང་ཨན་ཨོ་ཕི་ཤལ་དང་གང་ལྟར་གཞུང་འབྲེལ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་དུ་མ་ནས་གོང་ས་མཆོག་ལ་འབྲེལ་བ་གནང་གི་འདུག་ཨ་ནི་རྒྱ་ནག་འགྱུར་བ་ཕྱིན་བཞག་སྔོན་མ་ཡིན་ན་ཁོ་རང་ཚོས་གོང་ས་མཆོག་ལ་ད་ཚིག་སྡུག་རེ་ངན་ཚིག་ལབ་པ་ད་དེང་སང་དེ་འདྲ་ལབ་མཁན་མི་འདུག་ད་གང་ལྟར་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་གསར་འགོད་པ་ལ་གནང་ཡོད་རེད། དེ་རྣམ་པ་ཚོ་གཟིགས་ཡོད། ད་ངས་བཀའ་སློབ་བཏང་མ་དགོས་པ་བྱས། ད་བཀའ་སློབ་འདི་གནང་བ་དེ་ལ་བརྟེན་ནས་ད་རྒྱ་གར་གྱི་གསར་ཁང་ད་ངའི་ནམ་རྒྱུན་ལྟ་དེ་ད་རྒྱ་གར་གསར་ཁང་ཡིན་དུས་རྒྱ་གར་གསར་ཁང་ཚོ་ནང་ལ་འུར་སྒྲ་འདྲ་བོ་ཞེ་པོ་ཅིག་བསྒྲགས་འདུག་ཞེས་ཡ། ད་ང་ཚོ་སྤྱི་ཚོགས་ནང་ལ་མཚོན་ན་འདི་གནས་ཚུལ་གསར་བ་དེ་འདྲ་གང་ཡང་མ་རེད། ཁོ་རྙིང་པ་རེད། དབུ་མའི་ལམ་ལ་ཕེབས་པ་ནས་བཟུང་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རང་བཙན་རྩོད་ཀྱི་མེད་ཅེས་སྔོན་མ་ནས་གསུངས་བསྡད་ཡོད་རེད། ད་ད་ལན་གསར་བ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ཡིན་ན་འབྲེལ་བ་བྱེད་ཀྱི་འདུག་ཟེར་སྐད་ཆ་གཅིག་འདི་ད་བཀའ་མོལ་འདི་གསར་བ་འདྲ་བོ་ཅིག་ང་ལ་ནི་གསར་བ་འདྲ་བོ་ཅིག་རེད། ད་སྔོན་མ་གོང་ས་མཆོག་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་དུ་མ་ནས་འབྲེལ་བ་བྱེད་གནང་གི་འདུག་ཚོང་པ་དང་དེ་འདྲའི་གི་འབྲེལ་བ་བྱེད་ཀྱི་འདུག་འདི་སྔོན་མ་ནས་གསུང་གི་ཡོད་རེད། ཡིན་ན་ད་ལན་ད་གཞུང་འབྲེལ་གྱི་ཐོག་ནས་འབྲེལ་བ་བྱེད་ཀྱི་འདུག་གསུང་གི་འདི་ཅན་གོང་ས་མཆོག་གིས་གཅིག་དེ་ད་རྒྱ་ནག་འགྱུར་བ་འགྲོ་ཤག་ཅིག་གསུང་གི་འདུག་དེ་འདྲའི་སྐོར་ལ་སོང་ཙང་། ད་དེ་གའི་དེ་ཡང་ཅིག་གསར་བ་འདྲ་བོ་ཅིག་རེད་ར། སོང་ཙང་དེ་ད་འདི་ལ་རྒྱ་གར་གྱི་གསར་ཁང་ཚོ་ལ་འུར་སྒྲ་འདྲ་ཞིག་བརྒྱབ་བྱས་ད་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་བར་ལ་ག་རེ་ཟེར་ཁེ་ཅི་རི་པག་ར་ཡ་འདྲ་བོ་དེ་འདྲའི་ཁོང་ཚོ་གི་ཚིག་གི་འདྲ་འདྲ་བེད་སྤྱོད་བཏང་གི་འདུག་ར། ད་ངས་རྣམ་པ་ཚོ་ལ་འདི་ཡང་དཔང་རྟགས་འདྲ་བོ་ཅིག་བསྟན་པ་ཡིན་ན་ར། ད་དཔེར་ན་འདི་རེད་ད། ད་ལྟ་འདི་རྒྱ་གར་གྱི་ཚགས་པར་སྐད་གྲགས་ཆེ་གཉིས་འདུག Economic Times དང་India Today་གཉིས་ཀྱི་འགོ་བརྗོད་བྱས་ར། འགོ་བརྗོད་དེ་Always open talk with China, not seeking Tibet independence. ད་གང་ལྟར་གཅིག་ལ་China want to talk to me. རྒྱ་ནག་ང་ཚོ་སྐད་ཆ་བཤད་སྙིང་བྲོ་གི་འདུག་ད་རྣམ་པ་ཚོ་གཟིགས་དང་ར། ད་འདིའི་འགོ་བརྗོད་དེ་ལ་ལྟ་ད་ག་འདྲའི་ཁྱད་མཚར་པོ་བྲིས། ཧིན་དི་ནང་ག་བྲིས་ཡོད་ལབ་ན་ཨེ་འདྲ་བྲིས་ཡོད། क्या चीन से हाथ मिलाने को तैयार है दलाई लामा? རྒྱ་ནག་མཉམ་དུ་ལག་པ་བཏང་ཡས་ཀྱི། ད་གོང་ས་མཆོག་རྒྱ་ནག་མཉམ་དུ་ལག་པ་བཏང་ཡས་གྲ་སྒྲིག་ཡོད་རེད་པས་ཟེར་དེ་འདྲའི་འགོ་བརྗོད་འདྲ་བོ་བྲིས་བཞག་ཡོད་རེད་ཡ། གཅིག་འདི་རེད། ད་གཅིག་གི་འདི་རེད་ཡང་ཨེ་མོ་ཇོའི་སི་ཊོ་རི་ནང་China has contact me. རྒྱ་ནག་གིས་ང་ལ་ཚུར་འབྲེལ་བ་བྱེད་ཀྱི་འདུག་ཟེར་གོང་ས་མཆོག་བཀའ་སློབ་འདི་རེད། འདི་གཅིག་བཏང་། དེ་ནས་ད་འདི་Times Now་རེད་ར། China want to contact me, Dalai Lama big statement ལ་ད། རྒྱལ་བ་རིན་པོ་ཆེ་གི་ད་དཔེ་སི་ཊེ་ཊི་མེན་ཊི་ལ་གཏམ་བཤད་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ང་ཚོ་རང་བཙན་རྩོད་ཀྱི་མེད། རྒྱ་ནག་གིས་ང་ཚོ་ལ་འབྲེལ་བ་བྱེད་ཀྱི་འདུག་ཟེར་ཚིག་འདི་འདྲས་བྱས་ར། ད་ངས་ཚགས་པར་གྱི་རྣམ་པ་ཚོ་འགོ་བརྗོད་ཁ་ཤས་ཤིག་བསྟན་དགོས་ར། དེ་ད་ག་རང་རེད། ད་China want to contact me, Dalai Lama big statement. ད་འདི་ཚོ་འདི་རེད། རྣམ་པ་ཚོ་གསར་ཁང་ཁ་ཤས་ཀྱིས་ད་འགོ་བརྗོད་སྐད་གྲགས་ཆེན་པོ་ཚོ་ངས་རྣམ་པ་ཚོ་ཡང་གསར་ཁང་ཚོ་ནང་འུར་བསྡད་ཤག་ལ་ར། གསར་ཁང་ཚོ་འུར་ན་གསར་ཁང་འུར་རྒྱུ་གསར་ཁང་ག་རེ་ག་རེ་འདུག་ལབ་ནས་ཁྱོད་ཚོ་དྲི་བ་དྲིས་སྲིད་པ་ར། ཁ་ཤས་ཡང་ངས་རྣམ་པ་ཚོ་ནས་དཔང་རྟགས་བསྟན་ཏེ་ANI་ད། ད་ANI་ལབ་དུས་རྒྱ་གར་ཡིན་ན་ད་གསར་ཁང་ཆེ་ཤོས་གྲས་ཅིག་རེད་ར། རྒྱ་གར་གནས་ཚུལ་མང་ཤོས་ཅིག་དང་པོ་འགོ་འདི་ནས་འགྲོ་གི་རེད། ཨ་ནི་ད་ལྟ་ད་Economic Times་ལབ་ད་རྒྱ་གར་གྱི་ད་ཚགས་པར་ཆེན་པོ་ཞེ་པོ་ཅིག་རེད་བ། Economic Times། ཨ་ནི་India Today་ལབ་ད་ཨ་མི་རི་ཀ་ནས་Times་ཅིག་ལབ་ཀྱི་འདུག་ཨ་མི་རི་ཀ་Times་སྐད་གྲགས་ཆེན་པོ་ཞེ་པོ་ཟེར་གྱི་འདུག་རྒྱ་གར་India Today་ལབ་པའི་སྐད་གྲགས་ཆེན་པོ་རེད་ར། དེ་ཚོ་ནང་ལ་ད་དེ་ཚོ་བསྟན་ཡོང་གི་འདུག་རྣམ་པ་ཚོ་Times Now། Times Now་ལབ་དེ་དབྱིན་ཇི་གི་ཐོག་ནས་གསར་འགྱུར་བཤད་ས་ཚོགས་པ་གསར་ཁང་ཅིག་རེད། ད་ཚོགས་པ་གསར་ཁང་རྙིང་པ་རེད་ར། འོ་དེ་ཚོ་ནང་ལ་ད་དེང་སང་འུར་སྒྲོག་ཅིག་ལངས་བྱས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རང་བཙན་རྩོད་ཀྱི་མེད་གསུང་གི་འདུག་ཨ་ནི་རྒྱ་ནག་གི་གཞུང་འབྲེལ་གྱི་ཐོག་ནས་ང་ལ་ཀོན་ཊེག་བྱེད་ཀྱི་འདུག་དེ་འདྲས་གསུང་གི་འདུག་ཟེར་ར། སོང་ཙང་ཅིག་ག་ལབ་དགོས་རེད། རྒྱ་གར་ཚོ་ཞེ་པོ་ཅིག་འུར་བསྡད་ཤག་ཡ། ངས་རྣམ་པ་ཚོ་ཞུ་ཡས་འདིར་ད་རྒྱ་གར་ཚོ་ཞེ་པོ་འུར་བསྡད་ཤག་ང་ཚོ་བོད་པ་ལ་ཆ་མཚོན་ན་འུར་དགོས་ཡ་གང་ཡང་མེད། ང་ཚོ་སྔོན་མ་ཧ་གོ་གོ་ད་བོད་གཞུང་གིས་ད་96ལོ་ལ་དབུ་མའི་ལམ་འདི་སྤྱི་མོས་ད་མ་རེད། མང་མོས་ཀྱི་ཐོག་ནས་དབུ་མའི་ལམ་འདི་བོད་གཞུང་གིས་ད་སྲིད་བྱུས་ལ་གཏན་འབེབས་གནང་བ་རེད་བ། དེ་ནས་བཟུང་ད་ལྟ་བར་དུ་ང་ཚོས་རང་བཙན་རྩོད་ཀྱི་མེད་ཟེར་ད་བོད་གཞུང་གིས་གསུངས་བསྡད་ཡོད། བོད་གཞུང་ད་བོད་མིའི་སྒྲིག་འཛུགས་སུ་ནས་བོད་མིའི་སྒྲིག་འཛུགས་སྒང་ལ་འགོ་ཁྲིད་སུ་འདྲ་ཞིག་སླེབས་པ་ཡིན་ན་བློ་བཟང་སེང་གེ་ཡིན་ན་སྤེན་པ་ཚེ་རིང་ཡིན་ད་མ་འོངས་པ་ལ་རང་བཙན་འཐབ་རྩོད་པ་བསྟན་རྡོར་འདྲ་བོ་དང་གཅིག་ཞྭ་གླིང་ཟླ་སྒྲོན་འདྲ་བོ་དང་དཔེར་ན་ལྷ་རྒྱ་རི་རྣམ་རྒྱལ་འདྲ་བོ་སུ་སླེབས་པ་ཡིན་ནའི་ད་སྒེར་གྱི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པར་རྩ་བའི་གཞུང་གི་སྲིད་བྱུས་དེ་དབུ་མའི་ལམ་ཡིན་ན་འདི་སྒང་འགྲོ་ཡ་རེད། རེད་བ། སོང་ཙང་ང་ཚོ་གསར་པ་མ་རེད་དེ། ད་ཡིན་ན་རྒྱ་གར་གྱི་དེ་ཞེ་པོ་ཅིག་འུར་འདི་ད་འདི་འུར་དགོས་དོན་འདི་ག་རེ་རེད་ཟེར་ཞུ་ར། ང་ཚོ་རྒྱ་གར་ཧ་གོ་གི་མེད་རེད་པས། རེད་བ། རྒྱ་གར་གྱིས་རྒྱལ་བ་རིན་པོ་ཆེ་རང་བཙན་རྩོད་ཀྱི་མེད་པ་དེ་ཧ་གོ་གི་མེད་རེད་པས་ཟེར་ན་ཧ་གོ་གོ། རྒྱལ་བ་རིན་པོ་ཆེ་གོང་ས་མཆོག་རྡ་རམ་ས་ལ་ཕོ་བྲང་ནས་ག་དུས་ཕྱི་ལོགས་ལ་ཆིབས་ཞབས་ཕེབས་པ་ཡིན་པ་ཡིན་ན་གསར་འགོད་པ་ལ་བཀའ་མོལ་ག་དུས་གནང་གོ་ར། གནང་དུས་ག་དུས་ནས་འདི་གསུངས་བསྡད་ཀྱི་དང་རྒྱལ་བ་རིན་པོ་ཆེ་ཡིན་ན་ད་རྒྱ་གར་ཚོ་ག་ཅིག་འུར་གོ་རེད་ཟེར་དྲི་བ་འདི་རེད་ད། ར། ད་འདི་ལ་ང་ཆབ་སྲིད་ཉམས་ཞིབ་ཞེ་པོ་བྱས་ན་འདི་འདྲའི་ག་ཞུ་ཡས་མེད་ན་ངས་ཉི་མ་ཁ་ཤས་ཀྱི་ནང་ལ་ཁོང་ཚོ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ད་ལྟ་འདིའི་ཆེ་ནལ་ཅིག་རེད། རྣམ་པ་ཚོ། ངས་རྣམ་པ་ཚོ་ཅིག་བསྟན་དགོས་ར། ཚང་མ་ལྟ་མ་དགོས་བྱས། ད་ལྟ་འདི་འདྲ་ཞིག་ཡོད། རྣམ་པ་ཚོ་འདི་ཅིག་གཟིགས་དང་ར། དེ་པར་ཅིག་པོ་ཞིག་ད། How India can free Tibet ལ། ད་འདི་How India can free Tibet ལ་ག་འདྲས་བྱས་ནས་རྒྱ་གར་གྱིས་ཨ་ནི་བོད་པ་ལ་ད་ཅིག་བོད་མི་ཚོ་ལ་རང་དབང་སྤྲད་ཐུབ་ཀྱི་རེད་ཟེར། འགོ་བརྗོད་དེ་འདྲ་ཞིག་ག་ལ་ཁོང་ཚོ་གི་ལེ་ཚན་ཅིག་ཕྱོགས་སྒྲིག་བྱས། ལེ་ཚན་འདི་གི་ད་ཕྱོགས་སྒྲིག་བྱེད་མཁན་གྱི་ཁོང་ཚོ་གསར་ཁང་འདི་ལ་Study IQ IAS ལབ། ད་འདི་ལྟ་མཁན་ཁོ་ར་མི་ས་ཡ། ད་ལྟ་ཁོང་ཚོ་སབ་སི་ཀ་རའི་བར་ས་ཡ་14་འདུག་ས་ཡ་14་འདུག་ཡིན་ན་ད་ལྟ་མཁན་དཔེ་མང་པོ་རྒྱ་གར་ནང་འདི་འདིར་སྤྱིར་བཏང་གི་རྒྱ་གར་ནང་ད་སློབ་སྦྱོང་ང་ཚོ་ལ་ཊུ་ཤན་ཅིག་ལབ་ཀྱི་འདུག་ཨིན་ཇིའི་ནང་ལ་བོད་པའི་ནང་ཟུར་སྦྱོང་འདྲ་ལབ་ཀྱི་ཡོད་ཀྱི་རེད་བ། ཟུར་སྦྱོང་དེ་འདྲའི་སྤྲད་མཁན་གྱི་ཚོགས་པ་ཅིག་རེད། ད་རྒྱ་གར་ནང་ལ་དེང་སང་རྒྱ་གར་ནང་དེང་སང་དཔེ་ཆ་བསགས་ཡ་གི་དཔེ་ཆ་བསགས་མཁན་བཟོ་གྲྭ་ཆེ་ཤོས་གཅིག་དེ་སློབ་སྦྱོང་རེད་བ། རྒྱ་གར་ནང་ལ་སློབ་ཕྲུག་མང་པོ་ཞེ་པོ་ཅིག་ལོ་མང་པོ་ཡིག་ཚད་བཏང་གི་ཡོད་དུས། ད་དེ་འདྲའི་གི་ཟུར་སྦྱོང་དེ་འདྲ་སྤྲད། དྲ་ཐོག་ནས་དྲ་ཐོག་འཛིན་གྲྭ་ལ་དྲ་ཐོག་གི་འཛིན་གྲྭ་དེང་སང་རྒྱ་གར་ནང་ཚོང་ཡག་ཤོས་ཅིག་བརྩི་གི་ཡོད་རེད། དེ་འདྲའི་གི་ཚོགས་པ་ཆེན་པོ་ཞིག་འདི་ནང་ལ་ད་མཁས་དབང་མང་པོས་ཁོང་ཚོ་དེ་འདྲའི་ཞུས། མཁས་དབང་དེ་ཚོ་གི་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད། ཨ་ནི་མཁས་དབང་ཁོ་རང་ཚོ་ལ་བསླབ་བྱ་ཞིག་རག་གི་ར། འོ་དེ་འདྲའི་ཚོགས་པ་ཞིག་ད་ཁོང་ཚོས་ཁ་སང་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ན་རེན་དྲ་མོ་དི་གིས་2014 ད་2014་ལ་མོ་དི་ཡ་རྒྱ་གར་གཞུང་ལ་སླེབས་ར། མོ་2014་ལ་མོ་དི་སླེབས་ནས་མོ་དི་གི་མཛད་སྒོ་ད་དེ་དུས་སྲིད་ཟུར་བློ་བཟང་སེང་གེ་ལགས་ཕེབས། རྣམ་པ་ཚོ་གཟིགས་ཡོད། དེ་མཛད་སྒོ་ལ་སྲིད་ཟུར་བློ་བཟང་སེང་གེ་རྒྱབ་ལོགས་ཐོག་ཡོད། ཨ་ནི་སྲིད་ཟུར་བློ་བཟང་སེང་གེ་དེ་འདྲ་ཞུས་ཡོད་རེད། ཨ་ནི་འདིའི་རྗེས་དུ་དཔེ་ཆ་ན་ནིང་ཡིན་པ་ཡིན། ན་ནིང་ཡིན་ན་ཨ་ནི་འདིའི་རྗེས་ལ་རྒྱ་གར་ལ་ལོ་50་འཁོར་བའི་མཛད་སྒོ་ཅིག་ཚོགས་ཡོད། ཚོགས་དུས་སྒང་ལ་རྒྱ་གར་དང་གཞུང་འབྲེལ་གྱི་མི་དེ་འདྲའི་ད་ལྟ་ཁ་ཤས་ཅིག་ད་ལྟ་རྒྱ་གར་གྱི་BJP་གི་རམ་མ་དྷ་ཝན་ལ་ཁོ་རང་རྡ་རམ་ས་ལ་ལ་ཕེབས་ཡོད་རེད། རྣམ་པ་ཚོ་བི་ཌིའོ་ནང་གཟིགས་ཡོད། དེ་ནས་ག་རེ་ད་ལྟ་ལ་དྭགས་ལ་ཉི་མ་འབྲོག་ལམ་ལ་ང་ཚོ་བོད་པ་ཅིག་བསྟན་འཛིན་འཕྲིན་ལས་ན་ཅིག་གྲོངས་དུས་སྒང་ལ་ཁོ་རང་གི་སྐུ་ཕུང་གདན་འདྲེན་ཞུས། དེ་འདྲའི་གི་སྐབས་སུ་ད་སྐབས་སུ་སྐུ་ཕུང་ཞུགས་འབུལ་སྐབས་སུ་ཡིན་པ་ཡིན་ན་རྒྱ་གར་གྱི་ད་ལྟ་BJP་གི་མི་སྐད་གྲགས་ཆེན་པོ་ཅིག་ཕ་གིར་ཕེབས། ཨ་ནི་ཁོ་རང་ནང་མི་ལ་རྒྱ་གར་རྒྱལ་དར་སྤྲད། བོད་པའི་རྒྱལ་དར་སྤྲད། དེ་འདྲའི་གི་མཛད་རིམ་དེ་འདྲ་སྤེལ་ཡོད་རེད། དེ་ནས་ན་ནིང་ན་ལོ་ན་ནིང་ཡིན་ན་འདི་སྔོན་མ་ཡིན་ན་ཅིག་འཁྲུངས་སྐར་ལ་ཡང་ན་རེན་དྲ་མོ་དི་གིས་ཁ་པར་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་འཁྲུངས་སྐར་གྱི་ཨ་ནི་ག་ལབ་པ་ད་འཚམས་འདྲི་ཞུས། འཚམས་འདྲི་ཞུ་བ་ཙམ་མ་འཚམས་འདྲི་ཞུས་པ་འདི་ཨ་ནི་མོ་དི་ཁོ་རང་གི་དྲ་རྒྱ་སྒང་ལ་བཞག་ཡ། ཊུ་ཝི་ཊར་སྒང་ལ་བཞག་བྱས་ངས་གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་ཡིན་ཟེར་བྱས་དེ་འདྲ་ཞིག་བཞག་ཡ་རེད། ཨ་ནི་ད་ལོ་ཡང་བསྐྱར་ཡང་ཁ་སང་མོ་དི་གིས་གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡིན་ལབ་བྱས་ཁོ་རང་གི་དྲ་རྒྱ་སྒང་ལ་བཞག་འདུག་འོ་དེ་ཚོ་ཁོ་ཚོ་གིས་ད་རྒྱ་གར་གྱི་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཕྱོགས་བསྡོམས་བྱས་བྱས་རྒྱ་གར་གྱི་ཐོག་ནས་ད་བོད་ལ་འཛིན་པའི་སྲིད་བྱུས་དེ་འདུག་སེ་བྱས་ད་འགྱུར་བ་བཏང་གི་ཡོད་རེད་ཟེར་བ། འགྱུར་བ་བཏང་ནས་འགྲོ་གི་ཡོད་རེད། དེ་འདྲས་ཅིག་འགྲོ་གི་ཡོད་རེད་ཟེར། ཨ་ནི་སྤྱིར་བཏང་གི་སྔོན་མ་རྒྱ་གར་གྱི་རྩ་བའི་སྲིད་བྱུས་དེ་རྒྱ་ནག་གཅིག་ལབ་པའི་སྲིད་བྱུས་རེད། ད་རྒྱ་ནག་གཅིག་ལབ་པའི་སྲིད་བྱུས་ཆགས་བསྡད་ཡོད། ཡིན་ནའི་ད་བར་སྐབས་ཤིག་ནས་རྒྱ་གར་གྱི་རྒྱ་ནག་གཅིག་གི་སྲིད་བྱུས་ལབ་ད་ལབ་ཀྱི་ཡོད་མ་རེད། ཁ་ནས་ལབ་མ་ལབ་མ་ཚད་ཟུར་ནས་འོ་འདུག་བྱས་ནས་ལས་འགུལ་སྤེལ་ནས་འགྲོ་གི་ཡོད་རེད་ཟེར་བ། ད་དེ་འདྲའི་ཅིག་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེས་ང་ཚོ་རང་བཙན་རྩོད་ཀྱི་མེད། ཨ་ནི་རྒྱ་ནག་མཉམ་དུ་བསྡད་འདོད་པ་ཡོད་དེ་འདྲའི་ལབ་ཡ་འདི། ད་ག་ལ་ད་དངོས་གནས་རྒྱ་གར་གཉིད་སད་དགོས་རེད། ད་གང་ལྟར་རྒྱ་གར་ལ་བརྡ་ལན་ཞིག་བཏང་ཡོང་དགོས་རེད་ཟེར་ནས། འོ་ཁོ་ཚོ་དེ་འདྲའི་གི་ད་ཚོད་དཔག་འདྲ་བོ་ཞིག་འདི་འདྲ་ཁོ་ཚོ་རྒྱབ་ཡོང་གི་འདུག་རྒྱ་གར་ཚོ་གི་ད་གང་ལྟར། ད་བོད་རང་བཙན་མ་རྩོད་པ་ཡིན་ན་རྒྱ་གར་ལ་གྱོང་རག་གི་རེད་ཟེར་ཞོར་ཁོ་ཚོ་གི་ད་གཙོ་བོ་འདི་བཤད་ཀྱི་ཡོད་རེད། ད་ཕུགས་ལ་འདི་བཤད་ཀྱི་ཡོད་རེད། ད་ཁོ་ཚོ་ཁ་ནས་ཁ་ཐུག་ལབ་གི་མི་འདུག་བ། འདི་གི་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་རང་བཙན་རྩོད་ཀྱི་མེད། ཨ་ནི་རྒྱ་ནག་གཞུང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་བྱེད་ཀྱི་འདུག་ལབ་སྐད་ཆ་འདི་ད་དེ་ཚོ་སྐད་ཆ་དེ་ཚོ་རྒྱ་གར་གྱི་དངོས་གནས་བསམ་བཏང་དགོས་པའི་གནས་ཚུལ་ཅིག་རེད། ཨ་ནི་རྒྱ་གར་གྱི་ཐོག་ནས་ད་རྒྱ་གར་གྱི་ཐོག་ནས་བོད་པ་ལ་ཡང་ད་ལྟ་ད་འགྱུར་བ་བཏང་དགོས་རེད། ད་དུང་ཤུགས་ཆེར་རྒྱབ་སྐྱོར་བྱེད་དགོས་རེད་ཅེས། ད་ཤུགས་ཆེར་རྒྱབ་སྐྱོར་བྱེད་དགོས་ན་ཤུགས་ཆེར་རྒྱབ་སྐྱོར་ག་འདྲས་བྱེད་དགོས་རེད་ལབ་དུས་ག་ལ་ད་ཡང་དམག་རྒྱབ་དེ་འདྲས་སྐད་ཆ་བཤད་དགོས་མ་ད་ག་འདྲས་བྱེད་ལབ་དུས་ག་ལ་ད་སྔོན་མ་ཨ་ནི་རྒྱ་གར་གྱིས་རྒྱ་ནག་གཅིག་ལབ་དེ་སྲིད་བྱུས་དེ་ལག་བསྟར་བྱས་པ་རེད། མོ་ཨ་ཙི་དེ་ནེ་རུ་གིས་ལག་བསྟར་བྱས་པ་རེད། དེ་ལག་བསྟར་བྱས་པ་དེ་ནེ་རུ་ལ་སུས་ལབ་རེད་ལབ་པ་ཡིན་ན་དབྱིན་ཇི་གི་མཁས་དབང་ཅིག་གིས་ནེ་རུ་ལ་ལབ་པ་རེད། དེ་རྒྱ་ནག་གཅིག་གི་སྲིད་བྱུས་ལ་ཁྱེད་རང་ཚོ་ཁས་ལེན་པ་དང་བོད་རྒྱ་མིའི་ཆ་ཤས་ལབ་པ་ཡིན་ན་ཨ་ནི་རྒྱ་གར་ལ་ཕན་གྱི་རེད་ལབ་ཡ་རེད། བདེ་འཇགས་ཀྱི་ཐོག་ཡིན་ན་ཡང་རྒྱ་གར་ལ་ཕན་ཡོད་མ་རེད། གང་ལྟར་ཇམ་མུ་ཀ་ཤི་མིར་རེད། ད་ལྟ་ལ་དྭགས་ཀྱི་ཕྱོགས་ལ་རེད། ད་ག་ནང་བཞིན་ཨ་རུ་ན་ཅལ་ཕྱོགས་ལ་ག་དུས་ཡིན་ནའི་རྒྱ་མི་གིས་རྒྱ་གར་ལ་ནག་པོ་བྱེད་བསྡད་ཀྱི་ཡོད་རེད། ད་གང་ལྟར་དེ་འདྲས་ཡིན་དེ་འདྲས་ལྟ་ཡིན་དུས་རྒྱ་གར་ལ་ད་ལྟ་བར་དུ་ཁེ་ཕན་རྩ་བ་ཉིད་རག་ཡོད་མ་རེད་ཟེར་བ། ད་རྒྱ་གར་ཡ་ག་རེ་བྱེད་དགོས་རེད་ལབ་ཡིན་ན་ཨ་ནི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟའི་ཆ་ལ་རྒྱ་གར་ཡ་རྒྱལ་བ་རིན་པོ་ཆེ་ལ་ག་དུས་ཡིན་ན་ག་རེ་ལབ་ཡོད་རེད། ང་ཚོ་གི་གེ་སི་མགྲོན་པོ་ཡིན་ལབ་ཀྱི་འདུག་ཧའི་གེ་སི་ད་མགྲོན་པོ་རེད། ཡང་མིན་ན་མཚམས་མཚམས་རི་ལི་ཇི་ཡས་ལི་ཌར་ཆོས་ཕྱོགས་དབུ་ཁྲིད་ལབ་པ་དེ་ཙམ་ད་དེ་མ་ཡིན་པ་རྒྱ་གར་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ནི་བོད་པའི་གི་འགོ་ཁྲིད་ལ་ངོས་ལེན་བྱེད་དགོས་རེད་བྱེད་དགོས་རེད་གཅིག་དེ་བཤད་ཀྱི་འདུག་ ད་གཅིག་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བྷ་ར་རཏྣ་ལ་ད་རྒྱ་གར་གྱི་རྟགས་མ་མཐོ་ཤོས་དེ་རེད། ད་རྒྱ་གར་རིན་ཆེན་ལ་བོད་སྐད་ལ་བསྒྱུར་བ་ཡིན་ན། འོ་འདི་གོང་ས་མཆོག་ལ་ཕུལ་བ་རེད། གཅིག་དེ་བྱས། དེ་ནས་རྒྱ་གར་གཞུང་གིས་ང་རང་ཚོ་བོད་མི་སྒྲིག་འཛུགས་ Central Tibetan Administration ལབ་ཡོད་ར། འོ་འདི་ད་བོད་མི་བོད་གཞུང་ལ་བོད་པའི་བོད་མི་སྐྱབས་བཅོལ་གཞུང་ལ་ངོས་འཛིན་བྱེད་དགོས་པ་རེད། འོ་འདི་གཅིག་བྱས་ར། དེ་ག་ནང་བཞིན་ད་རྒྱ་གར་ནང་ལ་ཡོད་བོད་པ་དེ་ཚོ་ལ་ནི་རྒྱ་གར་གྱི་མི་སེར་ང་ཚོ་སྤྲད་དགོས་ཀྱི་རེད་ར། ད་བོད་མིའི་སྒྲིག་འཛུགས་ལ་རྒྱ་གར་གྱི་བཙན་བྱོལ་བོད་མིའི་གཞུང་ཟེར་ནས་ངོས་འཛིན་བྱས་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་གའི་དེ་ལ་གོ་ས་མཐོ་པོ་ཆགས་ཡོང་གི་རེད། དེ་ཆགས་དུས་ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་དང་བཀའ་བློན་ག་འདྲས་བྱས་པ་ཡིན་ན། མ་གི་རྒྱ་གར་གྱི་གྲོང་གསེབ་ཀྱི་འགོ་ཁྲིད་ཅིག་ལས་གནས་རིམ་དམའ་རེད། དྲང་པོ་ཞུ་བ་ཡིན་ན། ད་དེ་མིན་པ་ཁོང་ཚོ་ལ་གནས་རིམ་མཐོ་བ་སྤར་དགོས་རེད། རྒྱ་གར་གྱི་གཞུང་འབྲེལ་མཛད་སྒོ་དེ་བ་ལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་མགྲོན་དེ་གི་མི་སྣ་དེ་གི་གདན་འདྲེན་ཞུ་དགོས་ཀྱི་རེད། ར། འོ་དེ་འདྲའི་ཁོང་ཚོ་ཡིས་ད་རྒྱ་གར་འོ་དེ་འདྲ་བཤད་ཀྱི་འདུག་དེ་འདྲ་བྱེད་དགོས་རེད། ཨ་ནི་ག་ལ་ད་ཕྱོགས་གཅིག་ནས་རྒྱ་གར་ལ་ལག་ཆ་ཡག་ཤོས་ཅིག་ག་རེ་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡོད་རེད། རྒྱ་ནག་གི་ཡིན་པ་ཡིན་ན་ནང་ཆོས་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་ཅིག་ནང་ཆོས་དེ་རྒྱ་ནག་ལ་དར་བའི་ད་དར་རབས་འདྲ་བོ་བཤད་བྱས། ད་ལྟ་ནང་ཆོས་ཀྱི་བདག་དབང་ཐོག་ལ་རྩོད་གཞི་ཤོར་བསྡད་ཡོད་ད། ད་རྒྱ་གར་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོད་རེད་བ། ནང་ཆོས་ཐོག་མར་བཅོམ་ལྡན་འདས་ནས་མར་ད་ལྟའི་རྒྱ་གར་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ཐོག་ནས་ནི་རྒྱ་གར་ནང་ལ་ནང་པའི་གི་ཚོགས་ཆེན་དེ་འདྲ་ཡང་སེ་ཡང་སེ་ཚོགས་བྱས། དེའི་སྒང་ལ་ནི་བོད་པའི་གི་བླ་ཆེན་ཚོ་གདན་འདྲེན་ཞུས་བྱས། གང་ལྟར་སྔར་ལས་ལྷག་པའི་གི་ད་པི་རེ་ཛེན་ཊེ་ཤན། པི་རེ་ཛེན་ཊ་ལ་འདི་དོན་དག་པི་རེ་ཛེན་ཊ་ལ་ནི་ག་རེ་ལབ་དགོས་རེད། ད་རྣམ་པ་སྔར་ལས་ལྷག་པའི་གྲ་རྒྱས་པའི་རྣམ་པ་ཞིག་སྟོན་དགོས་ཀྱི་རེད། འོ་དེ་འདྲའི་ཁོང་ཚོས་བཤད་ཀྱི་འདུག་དེ་ཙམ་མ་ཡིན་པ་རྒྱ་གར་ལ་སྐྱེས་སྐྱེས་བོད་པ་ཕྱི་རྒྱལ་ལ་འགྲོ་བསྡད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡིན་པ་ཡིན་ན། Overseas India ལ་ཕྱི་ལོགས་ལ་བསྡད་མཁན་གྱི་རྒྱ་གར་ལ་དེ་འདྲའི་མི་སེར་དེ་འདྲ་སྤྲད་དགོས་རེད། ཨ་ནི་གཞིས་ཆགས་ཀྱི་ད་ལས་འགུལ་བོད་མིའི་སྒྲིག་འཛུགས་དང་གཞིས་ཆགས་ཁག་ཚོ་སྔར་ལས་མང་བའི་རོགས་སྐྱོར་སྤྲད་དགོས་རེད། པེ་ཤག་ངོ་སྤྲད་ན་འགྲོ་སོང་བཏང་ན་ཡར་རྒྱས་བཏང་ཐུབ་ཀྱི་རེད། རོ། ད་ག་ནང་བཞིན་ཨ་རི་གི་ Tibet Policy Act ནི་གཅིག་ལ་གྲོས་ཚོགས་ཁོ་རང་གིས་བཟོས་ཤག་དེ་ནང་བཞིན་རྒྱ་གར་གཞུང་གིས་དེ་འདྲ་བྱེད་དགོས་རེད། ད་ག་འདྲ་ལ། འོ་དེ་འདྲའི་གི་ཁོ་ཚོས་གི་མང་པོ་ཞིག་ལབ་གི་འདུག་ར། ང་དེ་ཚོ་སྣང་བ་འགྲོ་བ་རེ་བྱུང་བ། ད་རྒྱ་གར་གཞུང་ཁས་ལེན་གྱི་རེད། ངས་རྩ་བ་ཞུ་གི་མེད་ད་ར། ཡིན་ནའི་ད་ཁོ་རང་ད་རྒྱ་གར་མཁས་དབང་ཚོའི་སེམས་ཁྲལ་ར། ཁོ་ཚོས་འདི་ལབ་གི་འདུག་དེ་ཚོ་བྱེད་དགོས་རེད། ད་རྒྱ་གར་གི་ག་ཟེར་ན་རྒྱ་མི་ག་དུས་ཡིན་པ་ཡིན་ནའི་ཁོ་ཚོས་འདི་ལབ་གི་འདུག་བོད་པའི་འཐབ་རྩོད་འདི་བོད་རང་བཙན་མ་ཐོབ་བར་དུ་བསྡད་ཀྱི་རེད། ཡིན་ན་རྒྱ་ནག་ད་ལྟ་ནང་བཞིན་སྟོབས་ཆེན་པོ་འདི་རྟག་པར་བསྡད་ཀྱི་མ་རེད་ཟེར་བ། རྒྱ་ནག་ན་ནིང་དང་ད་ལོ་བསྡུར་ན་ད་ལོ་རྒྱ་ནག་མར་ཉམས་ཆག་ཕྱིན་ཡོད་རེད། ག་ཟེར་རྒྱ་ནག་མི་འབོར་མར་ཆག་འགྲོ་གི་ཡོད་རེད། མི་འདུག་རྒྱ་ནག་མར་ཉམས་རྒུད་འགྲོ་གི་ཡོད་རེད། གཅིག་དེ། གཉིས་ནས་ད་ལྟ་སྔོན་མ་རྒྱ་ནག་ལ་བརྟེན་ཏེ་གི་ཚོང་མང་པོ་ཅིག་རྒྱ་གར་གྱིས་རྒྱ་གར་ནང་ལ་ཚུར་བཙུགས་ཡོང་གི་འདུག་ད་ནི་སེ་མི་ཀོན་ཌག་ཊར་ཟེར་དུས་ང་ཚོ་མོ་བལ་དང་ལེབ་ཊོབ་དེ་བ་ལ་ཅིབས་ཅིག་དང་ཅིབས་དེའི་ཐོག་ནས་ཐེ་ཝན་སྐད་གྲགས་ཆེན་པོ་ཆགས་ཡ་གཅིག་དེ་དེ་རེད། ད་དེའི་བཟོ་གྲྭ་དེ་ད་ལྟ་རྒྱ་གར་ནང་ལ་བཙུགས་ཡའི་འབད་བརྩོན་བྱེད་བསྡད་ཡོད་རེད། རྒྱ་གར་གཞུང་གིས་ཡ། དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། ད་ལྟ་འོ་ད་དེ་འདྲའི་གི་ཐོག་ནས་ཁོང་ཚོས་མཁས་དབང་ཚོ་ག་ལ་ལབ་ན་རྒྱ་ནག་སྟོབས་ཆེན་དེ་རྟག་པར་བསྡད་ཀྱི་མ་རེད་ཟེར་ན། བོད་དོན་འཐབ་རྩོད་དེ་བོད་པའི་འཐབ་རྩོད་མ་སེལ་བར་བསྡད་ཀྱི་རེད་ཟེར། སོང་ཙང་རྒྱ་ནག་དུས་ནམ་ཡང་རྒྱ་གར་ལ་ཕན་གྱི་མ་རེད། དུས་ནམ་ཡང་ཕན་གྱི་མ་རེད། སྡུག་མ་ཞིག་འགྲོ་གི་མ་རེད། ཡིན་ན་ཡང་བོད་དོན་འདི་ག་དུས་ན་བསྡད་ཀྱི་རེད། སོང་ཙང་རྒྱ་གར་གྱིས་འདིའི་ཐོག་ལ་ཤུགས་མང་ཙམ་རྒྱག་དགོས་ཀྱི་རེད་ཟེར། རྒྱ་ནག་གིས་དུས་ནམ་ཡང་འདི་རྒྱ་གར་ལ་ཕན་གྱི་མ་རེད་ཟེར། ཁོང་ཚོས་ད་རྒྱ་གར་མཁས་དབང་ཚོ་དེ་འདྲའི་གི་ད་གསུང་གི་འདུག་ར། སོང་ཙང་འདི་ངས་རྣམ་པ་ཚོ་གཞན་པ་ངས་རྣམ་པ་ཚོ་འདི་བརྙན་ཐུང་འདི་མར་བཏང་བྱས་རེ་རེ་བྱས་ནས་མར་འགྲེལ་བཤད་རྒྱག་ན་ད་ཡང་ང་དུས་ཚོད་མི་འདུག་ར། སྐར་མ་ཞེ་དྲག་མི་འདུག་ང་འགྲོ་རིང་སོང་ཙང་དེ་རྣམ་པ་ཚོ་ལ་ད་མཁྱེན་རྟོགས་རང་གི་ཆེད་དུ་ཡིན། ཨ་ནི་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ད་དེ་རིང་དུས་ཚོད་ཞེ་དྲག་མི་འདུག་སོང་ཙང་ཨ་ནི་ཡང་ང་ཚོ་རྗེས་མ་དུས་ཚོད་སང་ཉིན་གཟའ་པ་སངས་དེ་བ་ཅིག་ལ་དུས་ཚོད་རག་ཐོག་ཁོ་བོ་རེད། དེ་དུས་ཡང་ངས་རྣམ་པ་ཚོ་རྒྱས་པོ་བྱས་ནས་མར་བཤད། རྣམ་པ་ཚོ་ཡང་གསན་འདོད་དེ་འདྲ་ཡོད་ན་ཞུས་ན་བསམ་སོང་ར། འོ་དེ་འདྲ་འདྲ་བོ་ཞིག་ད་དེ་ནས་རྣམ་པ་ཚོ་ལ་ད་ཆོབ་ཚ་བོ་འདྲ་བོ་ཅིག་ཞུས། ཨ་ངས་བཞག་གི་ཡིན་ར། ད་ཆོབ་ཚ་བོ་འདྲ་བོ་ཞིག་དེང་སང་རྒྱ་གར་ནང་ལ་ཤོ་འུར་རྒྱག་དེ་ཡང་གནས་ཚུལ་གསར་པ་ཞིག་བྱུང་ཞིག་ར། རྒྱ་དེ་ག་རེ་བྱུང་ལབ་ན་པ་ཀི་སི་ཐན་གྱི་ཨ་མ་ལགས་ཅིག་ར། པ་ཀི་སི་ཐན་ནི་པ་ཀི་སི་ཐན་ལ་ཨ་མ་ལགས་ཤིག་འདུག་ཨ་མ་མིང་ལ་སི་མ་ལབ་འདུག་ར། སི་མ་ཧེ་དར་ཅིག་ལབ་འདུག་པ་ཀི་སི་ཐན་གྱི་ཨ་མ་ལགས་དེ་ལ་སྤུ་གུ་བཞི་བྱས། པ་ཀི་སི་ཐན་གྱི་ཨ་མ་ལགས་ཅིག་གིས་ད་རྒྱ་གར་ཡུ་པི་ནང་ལ་བུ་ས་ཅིན་ལབ་ཡ་ཅིག་ལ་དགའ་བོ་ཆགས། དགའ་བོ་ཆགས་བྱས་ནས་ཁོང་ཚོ་ཨ་མ་འདི་ཕ་ནས་པ་ཀི་སི་ཐན་ནས་བྲོས་ནས་རྒྱ་གར་སླེབས་འདུག་ད་ཁོ་གཉིས་ཀྱི་གནས་ཚུལ་དེང་སང་རྒྱ་གར་ནང་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་རྒྱ་གར་ཚགས་པར་ཡོད་ཚད་མེད་ཚད་ཚང་མ་ནང་འདི་བསྟན་བསྡད་འདུག་ར། ཨ་ནི་པ་ཀི་སི་ཐན་གྱི་ཨ་མ་དང་རྒྱ་གར་གཉིས་ག་འདྲས་ཁོ་གཉིས་དྲ་རྒྱ་སྒང་ལ་དགའ་བོ་ཆགས་ཀྱི། དྲ་རྒྱ་ནང་ལ་པབ་ཇི་ལབ་པར་ཅིག་རྩེད་མོ་ཞིག་ཐོན་ཡོད་ས་རེད། ང་ད་པབ་ཇི་གོ་མྱོང་ཡང་རྩེ་མ་མྱོང་། རྩེད་མོ་དེ་རྩེ་དུས་རྩེད་མོ་དེ་རྩེ་དྲ་རྒྱ་སྒང་ལ་རྩེད་མོ་དེ་རྩེད་མོ་དེ་སྒང་ལ་ཡང་རུ་ཁག་འདྲ་བོ་ཞིག་བཟོས་ཡོད་ས་རེད། རོགས་པ་འདྲ་བོ་བཟོས་ན་ཨ་མ་དེ་ལ་རྒྱ་གར་བུ་དེ་ཐུག་འདུག་ ཁོ་གཉིས་པ་ཀི་སི་ཐན་ད་དྲ་རྒྱ་ནང་རྩེད་མོ་རྩེ་རྩེད་མོ་རྩེ་འཆམ་པོ་ཆགས། ཁོ་གཉིས་དགའ་བོ་ཆགས་འདུག་ཨ། དགའ་བོ་ཆགས། ཐེངས་མ་དང་པོ་ཁོ་གཉིས་པ་ཀི་སི་ཐན་ནས་རྒྱ་གར་ལ་བི་ཟ་རག་གི་མ་རེད། རྒྱ་གར་ནས་པ་ཀི་སི་ཐན་འགྲོ་ལ་བི་ཟ་རག་གི་མ། དེང་སང་འབྲེལ་བ་ཡག་པོ་ཡོད་མ་རེད། མི་དུས་ག་ལ་ནི་ཁོ་གཉིས་ཀ་བལ་ཡུལ་ལ་འཛོམས་འདུག་ཨ། ད་བལ་ཡུལ་དེ་འགྲོ་བདེ་བོ་ཞེ་པོ་ཡོད་རེད། ད་གང་ལྟར་རྒྱ་གར་ནས་བལ་ཡུལ་འགྲོ་དེ་ལས་སླ་པོ་ར། རྒྱ་གར་མི་གཅིག་མེད་པས་ལས་སླ་པོ་ར། ཨ་ནི་པ་ཀི་སི་ཐན་གྱི་ཨ་མ་དེ་པ་ཀི་སི་ཐན་ནས་དུ་བའི་འགྲོ། དུ་བའི་ནས་ནེ་པཱལ་འགྲོ་ཤག་ཁོ་གཉིས་ནེ་པཱལ་ལ་ཅིག་ཐུག་ཤག་ར། ཐུག་ནས་ཨ་ནི་ཆང་ས་ད་ཁེ་རྒྱ་ཐུག་བྱས་ཐེངས་མ་གཅིག་ཐུག་ཨ་ནི་ནས་ཨ་མ་དེ་ཕར་ལོག་པ་ཀི་སི་ཐན་ནས་ཕར་ལོག་ཨ་ནི་པ་ཀི་སི་ཐན་འགྲོ་ཁང་པ་བཙོང་། དེའི་པེ་ཤག་དེ་གའི་སྤུ་གུ་བཞི་འདུག་སྤུ་གུ་བཞི་ལ་པཱ་སི་པོར་བཟོས། མོ་རང་པཱ་སི་པོར་བྱས། ཨ་ནི་ཡང་བསྐྱར་བལ་ཡུལ་ལ་སླེབས། ཡང་བུ་དེ་རྒྱ་གར་བུ་དེ་བལ་ཡུལ་ལ་ཕར་འགྲོ་ཐུག་ཆང་ས་བརྒྱབ། ཨ་ནི་ཚུར་རྒྱ་གར་སླེབས་ལ། ད་ཚུར་རྒྱ་གར་སླེབས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་ལ་དེ་ད་རྒྱ་གར་སླེབས་ཚར་ན་མི་ཨ་དྷར་ཀར་དང་དེ་འདྲ་དགོས་རེད་བ། དེ་འདྲ་བཟོས་དུས་ག་ལ་ཨ་ནི་གཞི་ནས་ད་ཉེན་རྟོག་པས་ཧ་གོ། ཨ་ནི་ཨ་མ་དེ་ཉེན་རྟོག་པས་འཇུས། ད་ཉེན་རྟོག་པས་འཇུས་ནས་ཉེན་རྟོག་པས་ད་དང་པོ་དྲི་བ་བཏང་གི་རེད་བ། དྲི་བ་ཉི་མ་ཁ་ཤས་བཏང་། ཉི་མ་བཏང་ནས་དྲི་བ་བཏང་ནས་གང་ཡང་ཐོན་མི་འདུག་ད་རྒྱ་གར་དང་ཤོས་ག་རེ་བྱེད། ཁོང་ཚོ་དང་ཤོས་སོ་པ་ཡིན་མིན་དོགས་པ་ཟ་གོ་གང་འདྲ་མ་འདྲ་ར། པ་ཀི་སི་ཐན་གྱི་ཉི་མ་སོ་པ་མང་པོ་དེ་འདྲ་བཏང་བཏང་བཞག་ཡོད་ར། ད་སོ་པ་རེད་བསམ། ད་སོ་པ་ཡིན་པའི་དཔང་རྟགས་ད་ལྟ་བར་དུ་ཁས་རག་མི་འདུག་ཉེན་རྟོག་པས་མར་གློད་བཞག་གློད་པ་ཡིན། ད་ཡིན་ན་ཡང་ད་ཁྱེད་རང་འདིའི་ཕྱི་ལོགས་འགྲོ་ཆོག་གི་མེད་ཟེར། དམ་ལ་བཏགས་ཤག་བཟང་བཙོན་དུ་བཏགས་ཤག་ད་གང་ལྟར་འོ་འདི་འདྲ་རེད། སོང་ཙང་ད་ད་ལྟ་བཟང་བཙོན་འགྲོ་གི་དེ་ད་ད་ལྟ་ད་རྒྱ་གར་གསར་འགོད་པ་འཚང་ཁ་བརྒྱབ་ནས་ཁོང་ཚོའི་ནང་ལ་འགྲོ། ད་དྲི་བ་ད་མི་འདྲ་དྲིས་བསྡད་ཀྱི་འདུག་ཨ་མ་ནས་ཡང་སྤུ་གུ་ཞིག་པ་ཕ་དེ་དུ་བའི་ལ་འདུག་ཁ་ཆེ་མི་མང་པོ་དུ་བའི་ལ་ལས་ཀ་བྱེད་ཡ་འགྲོ་གི་འདུག་སྙིང་རྗེ། སོང་ཙང་ཨ་མ་དེ་ཁྱོ་ག་དེ་དུ་བའི་ལ་འགྲོ་ནས་ལོ་4་འགྲོ་འདུག་ལོ་4་རིང་ཨ་མ་དེ་འབྲེལ་བ་མི་འདུག་ད་ཁ་པར་སྐད་བཤད་མི་འདུག་ཨ་ནི་ཞེ་པོ་གདུང་གི་ཡོད་ཟེར། ད་ཨ་མ་དེ་ལ་ཡ་ལ་སྔོན་མ་ང་ཁྱོ་ག་དེ་ང་ཞེ་པོ་གདུང་གི་རེད། ང་རང་རང་མོས་ཀྱི་བརྩེ་དུང་དེ་འདྲ་གང་ཡང་མ་རེད། ཕ་མའི་གི་བཙན་དབང་ལ་ཆང་ས་རྒྱག་བཅུག་རྒྱུ་རེད་འདྲ་མི་འདྲ། ཨ་ནི་ཁྱོ་ག་དེ་ང་ལ་གདུང་གི་རེད། པ་ཕ་དེ་ང་ལ་གདུང་གི་རེད། ད་བརྩེ་བའི་གི་ཁ་ཆེ་ཡང་ཆོས་ལུགས་ཀྱི་ལྟ་བ་མཁྲེགས་པོ་དེ་འདྲ་ད་དེ་འདྲ་ཡིན་ན་ཧ་གོ་མ། ད་ག་དེ་འདྲ་བཤད་ཀྱི་ད། ད་ཁོ་གཉིས་གཉིས་ཀ་དེ་འདྲ་རྒྱ་གར་ཕ་གི་ཡུ་པི་ནང་ལ་བསྡད་དེ་ཕྱིར་རོ། ད་ཉི་མ་གསར་འགོད་པ་ཚོ་འཚང་ཁ་རྒྱག་ནས་སླེབས་ཀྱི་འདུག་དྲི་བ་དྲི་ག་ད་དྲི་བ་ཡག་པོ་རེད། དྲི་བ་འདུག་གི་འདྲ་མི་འདྲ། ད་དེང་སང་དཔེ་སྐད་གྲགས་རེད་རྒྱ་གར་ནང་ལ་ཡོད། ཨ་ནི་པ་ཀི་སི་ཐན་དང་རྒྱ་གར་རྙོག་དྲ་ཡོད་པ་ར། ད་འདི་དེང་སང་རྒྱ་གར་ནང་ད་ཁོང་ཚོས་ལབ་ཀྱི་འདུག་ཁྲིམས་ལ་ས་མཚམས་ཡོད་རེད། ད་ཁྲིམས་འགྲོ་འོ་ར་ཁོང་ཚོ། ད་ཨ་མ་དེ་ལབ་ན་ང་པ་ཀི་སི་ཐན་ཁྱོན་མ་བཏང་རོགས་བྱེད་ཟེར། ད་ང་དེ་ལ་མེད་དུག་ཟ་ནས་ཤི་ནས་ཤི་གི་ཡིན། ཡིན་ནའི་པ་ཀི་སི་ཐན་རྩ་བ་ཉིད་འགྲོ་གི་མེད་ཟེར། ད་པ་ཀི་སི་ཐན་འགྲོ་ན་ང་བསད་ཀྱི་རེད། རྡོ་སྐོར་གཞུས་ན་ང་བསད་ཀྱི་རེད་ལབ་ཀྱི་འདུག་ཁྱོ་ག་དེ་གི་བུ་དེ་གིས་ད་ངའི་སྐྱེ་དམན་ཕར་བཏང་གི་མེད། ད་ཁོ་ངའི་སྐྱེ་དམན་ལ་ཆང་ས་བརྒྱབ་ཚར་རེད། ཁྱོན་བཏང་གི་མེད་ལབ་ཀྱི་འདུག་བུ་དེ་གི་ནང་མི་དང་གྲོང་སྡེ་གི་གྲོང་གསེབ་ཀྱི་མི་ཚང་མ་གིས་མནའ་མ་དེ་ལ་མནའ་མ་ལབ་འོ་ར། རྒྱབ་སྐྱོར་འདྲ་བོ་བྱས་དེ་འདྲ་བྱེད་ཀྱི་འདུག་ར། ད་ཡིན་ནའི་ཁྲིམས་ཁྲིམས་རེད་བ། ཁྲིམས་ལ་ས་མཚམས་ཡོད་རེད། བརྩེ་དུང་ལ་ས་མཚམས་མེད་རེད་བ། བརྩེ་དུང་ལ་ས་མཚམས་མེད་པ་སོང་ན་པ་ཀི་སི་ཐན་ནས་རྒྱ་གར་ལ་དགའ་བོ་བྱས། ད་ཡིན་ནའི་ཁྲིམས་ལ་ས་མཚམས་ཡོད་རེད་བ། ད་ཁྲིམས་ཀྱིས་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་མ་རེད་བ། ད་ཁ་ཤས་ཀྱིས་ལབ་ན་ད་ཁོ་གཉིས་གལ་སྲིད་ཆང་ས་དངོས་གནས་ཡིན་པ་ར་འཕྲོད་ན་ཁྲིམས་ཀྱིས་ཡང་བསྡད་ཆོག་གི་རེད་ཟེར་གཅིག་འདུག་ཆང་ས་དངོས་གནས་ཡིན་པ་ར་འཕྲོད་ན་ཡང་ཁྱོ་ག་དེ་སྐྱེ་དམན་དེ་རྒྱ་གར་སི་ཊི་ཛན་ཞུ་ཡས་འདུག་ད་ཆང་ས་དངོས་གནས་ཡིན་པ་ར་མ་འཕྲོད། ཆང་ས་དངོས་གནས་ཡིན་པ་གཞུང་གིས་ཁས་མ་ལེན་པ་ཡིན་ན། ད་ཡང་མོ་ཕར་ལོག་ན་ད་ཕ་གིའི་སྲོག་ཉེན་ཁ་དེ་འདྲ་ཡོད་ན་ཡང་སྐྱབས་བཅོལ་ཞུ་ཡས་དེ་འདྲ་ཡོད་ར། ཧུ་མན་གྷ་རའུན་ཌི་ལབ་ད་སྐྱབས་བཅོལ་ཞུ་ཡས་དེ་འདྲ་ཡོད་ར། ད་དེ་ཚོ་ག་རེ་ཡིན་མིན་ད་ཧ་མ་གོ་ར། ད་ད་ལྟ་གནས་ཚུལ་འདི་དཔེ་ཆེན་པོ་འགྲོ་དེ་རྒྱ་གར་ནང་རྣམ་པ་ཚོ་རྒྱ་གར་གྱི་གསར་འགྱུར་གཟིགས་མཁན་དེ་ནི་ད་ཊི་ཝི་ནང་སི་མ་དང་སི་མ་དང་ས་ཅིན་སི་མ་དང་ས་ཅིན་ལ་འགྲོ་དེ། ཨ་ནི་ཚགས་པར་བ་ལ་དེ་ཚོ་ཁོ་ཚོའི་ནང་ལ་ནང་གྲོང་གསེབ་སྙིང་རྗེ་སྐྱོ་བོ་སྐྱོ་བོ་རེད། ད་དཔེ་ཊི་ཝི་པར་རྒྱག་མཁན་ཁེངས་དེ་དཔེ་ཁོ་ཚོ་དཔེ་སུན་དེ་ད་དཔེ་ཁོ་ད་ང་ཚོ་ཁ་ལག་ཟ་ཡོད། ང་ཚོ་ཇ་འཐུང་། ང་ཚོ་གཉིད་ཁུག་བཅུག་མི་འདུག་པས། གསར་འགོད་པ་འཚང་ཁ་རྒྱག་ནས་ཁ་པར་འཛུལ་ནས་ཡོད། ད་ཁ་ཤས་ཀྱིས་མོ་སོ་པ་རེད་ལབ་འདྲ་མི་འདྲ་དེ་ལབ་ཡོད་དོ། སྙིང་རྗེ་མོ་ངུ་ད་འདྲ་མི་འདྲ་བྱེད་ཀྱི་འདུག་ད་དེ་འདྲ་རེད། ད་གནས་ཚུལ་ར། འོ་འདི་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་ན། དྲ་ཐོག་གི་དགའ་བོ་ཆགས་ག་འདྲ་ག་འདྲ། ད་ས་པ་ཀི་སི་ཐན་དང་རྒྱ་གར་ནང་གི་དགྲ་རེད་ལབ་པ། ད་ཁོ་གཉིས་འདྲ་བོ་བྱས་ན་བུ་མོ་དེ་སི་མ་ཁ་ཆེ་རེད། ས་ཅིན་ལས་བུ་དེ་ཧིན་དུ་རེད། སྙིང་རྗེ། ད་དྲ་རྒྱ་སྒང་ལ་དགའ་བོ་ཆགས་དེ་རྣམ་པ་ཚོ་མཁྱེན་གྱི་ད། འོ་འདི་འདྲ་འདི་རྣམ་པ་ཚོ་ངས་འདི་ཁ་ལོ། ཆོབ་ཚ་བོ་འདྲ་ཞིག་ད། ད་ཆོབ་ཚ་བོ་ཟེར་ད་སྙིང་རྗེ་རོ་ཞིག་ར་སྙིང་རྗེ། ས་ཨ་མ་དེ་སྤུ་གུ་བཞི་ཁྲིད་དེ་སྤུ་གུ་བཞི་སྤུ་གུ་ཆེ་ཤོས་དེ་ཕལ་ཆེར་ལོ་11་12་འདྲ་ཞིག་ཡིན་ས། ད་ད་ལྟ་ཨ་མ་དེ་ཚུར་སླེབས། ཨ་མ་དེ་ཧིན་དུ་ཆོས་ཁས་ལེན་ཚར་ཤག་སྤུ་གུ་ཚང་མ་ཧིན་དུ་ཆོས་ཁས་ལེན་ཚར་ཤག་ད་སྤུ་གུ་ཚོ་ད་ལྟ་ཇའི་ཤྲི་རམ་ཇའི་ཤྲི་རམ། ཁ་ས་བྷ་རད་ཁ་ས། ཇའི་ཁ་ས་ཇའི་ཧིན་དུ་ཧོ་འདི་འདྲ་ལབ་དེ་ཁོང་ཚོ་བྷ་རད་མ་ཏཱ་གི་ཇའི་ཧོ་འདི་འདྲ་ད་བོད་རྒྱལ་ལོ་ལབ་རང་འདི་ཕྱིར་ལབ་འགྲོ་བསྡད་ཀྱི་འདུག་ད་པ་ཀི་སི་ཐན་གྱི་ཊི་ཝི་ནང་ལ་ཞུ་བསྟན་གྱི་འདུག་ད་བུ་འདི་གིས་ང་ཚོ་བུ་མོ་མགོ་སྐོར་བཏང་། ཁྱོད་ཕར་ཤོག་བོད་མ་ཡིན་ན་བསད་ཀྱི་ཡིན་གཏུབ་ཀྱི་ཡིན་འདྲ་མི་འདྲ་དེ་འདྲ་ལབ་བསྡད་ཀྱི་འདུག་ཁོ་ཊི་ཝི་ནང་ལ་ཡ་ཧོ་དེ་ཚོ་ད་ང་ཚོ་ད་ལྟད་མོ་ལྟ་བསྡད་སྙིང་རྗེ། ད་ཕ་དཀའ་ལས་འཕྲད་ས་ཨ་མ་དེ་ལ་འཕྲད་ཀྱི་ཡོད་རེད་བ། སྙིང་རྗེ། ཨ་མ་དེ་གལ་སྲིད་ཕར་ལོག་པ་ཡིན་ན་ད་དཔེ་ས་གི་ར་ཕ་གི་ལ་ག་རེ་བྱེད་ག་རེ་བྱེད་རེད་བ། ད་འོ་འདི་འདྲ་གནས་ཚུལ་རེད། རྣམ་པ་ཚོ་འདི་ངས་རྣམ་པ་ཚོ་ད་མི་400་མ་སོང་ཅིག་ལྟ་བསྡད་ཀྱི་འདུག་རྣམ་པ་ཚོ་ད་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ནི། སང་ཉིན་ནས་ང་ཚོ་དུས་ཚོད་རག་པ་ནས་མཇལ་ཡོང་། ཚོ་གཙོ་བོ་ནི་དེ་ གྲོས་ཚོགས་གཏོར་བཤིག་ཚོགས་པའི་གི་གྲོང་སྡེ་ནང་ལ་མགོ་སྐོར་ག་འདྲས་བཏང་གི་ཡོད་མེད་དེ་གའི་ངས་རྣམ་པ་ཚོ་ངས་དཔང་རྟགས་དང་བཅས་པ་ཞུས་བཞག་ཡོད། རྣམ་པ་ཚོ་དཔང་རྟགས་ཚོ་རེད་མ་རེད་ཡང་སོ་སོས་ཉམས་ཞིབ་བྱས་ཀྱི་གྲོང་སྡེ་ཁག་ལ་ཁ་པར་བཏང་ན་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་ངས་ལབ་པ་ཉན་དགོས་ཡོད་མ་རེད། བདེན་པ་མིན་ན་བདེན་པ་མ་རེད་ཟེར་ལབ་ན་འགྲིག་གོ། བདེན་པ་ཡིན་ན་བདེན་པ་རེད། གཙོ་བོ་དེ་མི་སྤྱི་འཐུས་གྲོས་ཚོགས་ཚོ་མཁྱེན་དགོས་ཀྱི་རེད། ས་ཡིག་ཁོང་ཚོས་ས་ཡིག་དང་ཁ་ཆེ་ང་ལ་ནི་ཁྱད་པར་གང་ཡང་མེད། གཙོ་བོ་སྤྱི་འཐུས་གྲོས་ཚོགས་རྣམ་པ་ཚོ་མཁྱེན་པའི་ཐོག་ནས་སྤྱི་འཐུས་གྲོས་ཚོགས་ཐག་ག་རེ་བཅད་ཀྱི་ཡོད་ན་རེད་བ། དེ་ཚོ་ཡང་ཅིག་ཞུས་ན་བསམ་སོང་།